ཚོ་བོད་མི་མང་དག་ཞིག་སུ་ཊར་འཚོང་མཁན་ཡིན། སོ་སོའི་འཚོ་ཐབས་ཀྱི་ཆེད་དུ་སུ་ཊར་འཚོང་གི་ཡོད། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་འཚོ་བའི་ཡོང་ཁུངས་གཙོ་བོ་གཅིག་ནི་སུད་ཚོང་ཡིན་པ་ལྟར། བོད་མི་རྣམས་ཀྱིས་ལོ་ལྟར་རྒྱ་གར་གྱི་མངའ་སྡེ་མི་འདྲ་བ་19་ནང་གི་གྲོང་ཁྱེར་250་ལྷག་གི་ནང་དུ་དབྱར་དགུན་གྱི་སུད་ཚོང་ལས་དོན་གཉེར་བཞིན་ཡོད་པ་རེད། དེའི་ཁོངས་ནས་རྒྱ་གར་བྱང་ཕྱོགས་ལ་དྭགས་གླེ་གྲོང་ཁྱེར་ནང་དུ་བོད་པའི་ཁྲོམ་ས་ཁ་ཤས་ཡོད་པའི་ཁོངས་ནས། Tibetan Refugee Welfare Association ཞེས་པའི་ཚོང་རིག་སྡེ་ཚན་འམ་ཡོངས་གྲགས་སུ་བང་ལ་དེཤ་མར་ཀེཊ་ཞུ་བ་དེ་བཞིན་ལ་དྭགས་གཞིས་གྲོང་ནས་མ་ཡིན་པར་ཕྱི་ཕྱོགས་ནས་སླེབས་པའི་བོད་མི་ཁ་འཐོར་ཚོང་པ་རྣམས་ཀྱི་ཁྲོམ་ས་ཞིག་ཆགས་ཀྱི་ཡོད་པ་དང་། བྱམས་པ་ལགས་དང་བསོད་ནམས་རྒྱལ་པོ་ལགས་ནི་ཁྲོམ་ས་དེའི་ཚོང་པ་རྙིང་ཤོས་གྲས་ཤིག་ཆགས་ཀྱི་འདུག། སྔོན་མ་ང་59་ལོ་སླེབས་རྒྱུ་རེད། དེ་ནས་དམག་མི་ལ་ལོ་ཕལ་ཆེར་14་15་ཞིག་བསྡད་རེད། དེ་ནས་མར་ཐོན་ནས་འདི་ཚོང་རའི་ནང་ལ་དེ་ཚོང་དེ་ག་ལ་དྭགས་ལ་ཡང་ཚོང་རྒྱབ་བྱས་བསྡད་རྒྱུ་རེད། ང་87་ལོ་ལ་དམག་སྒར་ནས་ལོ་22་ཆ་ཚང་འཁོར་བའི་རྩ་དགོངས་ཐོབ་བྱུང་། 87་ལོ་ལ་ལོ་22་ཆ་ཚང་ཞབས་ཕྱི་ཞུས་པའི་རྩ་དགོངས་ཐོབ་བྱུང་། རྩ་དགོངས་ཐོབ་པའི་རྗེས་ལ་སི་རི་ན་གར་དེ་བ་ལོ་གཅིག་གཉིས་ཤིག་བསྡད། དེ་ནས་92་93་དེ་བ་འདས་དར་ལ་དྭགས་སླེབས་པ་ཡིན། རང་ལོ་82་ཡིན་པའི་བྱམས་པ་ལགས་དང་རང་ལོ་81་ཡིན་པའི་བསོད་ནམས་རྒྱལ་པོ་ལགས་གཉིས་ཀ་རྒྱ་གར་གྱི་དྭང་སློབ་དམག་ཟུར་ཡིན་པ་དང་། བྱམས་པ་ལགས་གླེ་རུ་ཕྱི་ལོ་1978་ལ་ཕེབས་པ་མ་ཟད། བསོད་ནམས་རྒྱལ་པོ་ལགས་ནི་ཤི་རི་ན་གར་ནང་ནང་འཁྲུག་ཁྲོད་དཀའ་ངལ་ཤུགས་ཆེ་འཕྲད་པའི་རྗེས་སུ་ཕྱི་ལོ་1990འི་འགོ་སྟོད་སུ་ལ་དྭགས་སུ་ཕེབས་ནས་ཁུལ་དེར་ཚོང་ལས་གཉེར་འགོ་ཚུགས་འདུག། 78་སྒང་དུ་རེད། དང་པོ་ཐོག་མར་སླེབས་དུས། 78་ལོའི་དུས་ཚོད་དེ་ས་ཆ་དེ་ཚོ་ཞིང་ཁ་རེད་ཤག། ཨ་ནི་འདི་ང་ཚོ་ཡར་སི་ཊེ་ལི་ཡ་ཊེག་སི་སི་ཊེ་ཤན་ཅིག་ཡོད་རེད། དེའི་སྒང་དེ་ནས་ཡང་ང་ཚོ་ཨ་ནི་ལམ་ཁ་སྒང་ལ་ཡང་ད་ག་སེ་འདུག་སེ་ཁྲོམ་ར་བཏོན་ནས་དེ་ནི་བང་ལ་དེ་ཤི། དེའི་སྐབས་ལ་ཡང་སེ་ཅ་ལག་རྙིང་པ་དེ་མང་པོ་ཐོན་གྱི་ཡོད་རེད། སེ་ཀེན་ཧེན་ཌི། འོ་དེ་འདྲས་ཉོས་ནས་ཨ་ནི་ང་ཚོ་འཚོ་བ་རེ་བསྐྱལ་ནས་འདུག་བྱས། དེ་འདྲས་རྒྱ་སྟེང་ནས་མི་མང་པོ། རྡ་རམ་ས་ལ་རེད། ལྡེ་ར་ལྡུན་ནས་ཚང་མ་ནས་མི་སྒེར་པ་དེ་འདྲ་མང་པོ་ཡོང་། ཨ་ནི་དེ་ཚོ་དུ་བ་ཁྲོམ་བསྟན་ང་ཚོ་འདུག་འཚོ་བ་བྱས་བསྡད་རེད། དེ་ནས་ཨའུ་ཙི་ཨའུ་ཙི་ཨ་ནི་འདི་ས་ཆ་དེ་ཞུ་ལ་ང་ཚོ་མི་ཁ་ཤས་ཕྱིན་ནས་ཨ་ནི་ས་ཆ་དེ་ཚོ་ལེན། ཨ་ནི་ས་ཆ་དེའི་སྒང་ལ་ང་ཚོས་སོ་སོའི་ཐིག་ཚད་སྐོར། ཨ་ནི་སོ་སོའི་དཀའ་ལས་བརྒྱབ་ནས་ཨ་ནི་དེ་ཏིར་པ་དེ་འདྲས་ཉོས་ནས་ཨ་ནི་སོ་སོས་བཟོ་རྒྱུ་རེད། དེའི་སྔོན་ལ་དེ་ལམ་ཁ་ཁོ་ཟུར་བཏིང་དགོས་རེད་ལོ། ད་ལྟ་དེ་ཡང་ཊེག་སི་སི་ཊེ་ཤན་དེ་དུས་ལྕང་མ་མང་པོ་ཡོད་རེད། ད་ཕྱིས་སུ་ལྕང་མ་གང་ག་སྐམ་ཚར་བ། ཨ་ནི་དེ་ལམ་ཁ་ཟུར་བཏིང་ན་དཀའ་ངལ་འཕྲད་དུས་ཨ་ནི་ས་ཆ་དེ་ཞུ་ལེན་པ་རེད། དེའི་སྐབས་ལ་ང་ཚོ་མི་མགོ་ཕལ་ཆེར་18་19་ཅིག་ཡོད། དཔལ་འབྱོར་ཞེ་དྲག་ཡོད་མ་རེད། ཐོན་སྐྱེད་ཞེ་དྲག་མེད་ཚེ་དེ་དཀའ་ངལ་ཏོག་ཙམ་འཕྲད། ཤིང་དེ་ཚོ་འཕྲོ་ཉོ་ཡག་ལ་དཀའ་ངལ་མང་པོ་འཕྲད་རེད། འོ་དེ་འདྲས་བྱས་ནས་དཀའ་ལས་བརྒྱབ་ཚོང་ཁང་དེ་བཟོས། དེ་ནས་མི་མང་རུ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 ་ཕྱིན་ན་ཅིག་འཚོ་བ་རེ་ཐུག་རྐྱེན་བསྡད་པ་རེད། ང་འདུག་བྱས་པ་ཡིན། ལ་དྭགས་ལ་ཡོང་དགོས་སི་རི་ན་གར་ཚོང་རྒྱབ་བཞིན་པ་ཡིན། ལོ་30་བསྡད་པ་ཡིན། སི་རི་ན་གར་ཚོང་རྒྱབ་དུས་ཙ་ནས་ཨ་ནི་སྐབས་དེ་དུས་ཡ་ལ་དྭགས་ལ་ནང་པ་དང་ཕྱི་པའི་བར་ལ་འཁྲུག་པ་ཞེ་པོ་ཤོར་སོང་། ཨ་ནི་ང་ཚོ་སི་རི་ན་གར་བསྡད་དུས་ཙ་ནས་ཨ་ནི་སི་རི་ན་གར་མི་གིས་ལ་དྭགས་པ་དང་བོད་པ་ངོ་ཤེས་ཀྱི་མི་འདུག། ཁྱེད་ཚོ་ལ་དྭགས་པས་ང་ཚོའི་མི་ལ་དྭགས་ལ་མི་ཞེ་པོ་བསད་ཤག། སྡུག་སྦྱོང་ཞེ་པོ་བཏང་ཤག། ཁྱོད་དང་བསྡད་ཆོག་གི་མ་རེད། ང་ཚོ་ཐུབ་ཚོད་ཞེ་པོ་བཏང་སོང་སི་རི་ན་གར་ལ། ཨ་ནི་ང་ཚོ་བཟའ་ཚང་གཉིས་དང་སྤུ་གུ་ཡོད། ཨ་ནི་ནང་གི་ཅ་ལག་བཞག་ནས་མི་གིས་བརྙས་བཅོས་ཞེ་པོ་བྱེད་ཀྱི་འདུག། རྡུང་བཟོ་བ་བྱེད་ཀྱི་འདུག། ཨ་ནི་རྡ་རམ་ས་ལ་མར་བྲོས་ཕྱིན། རྡ་རམ་ས་ལ་བྲོས་པ་དང་92་ཀྱི་བ་ཡིན་ཟེར། ཨ་ནི་སྨི་ལན་ཁྲི་ཆི་ལ་ཐུགས་དམ་ཞུས་པ་ཡིན། ད་ང་ཚོ་མི་སྐྱབས་བཅོལ་བ་ཡིན། འཚོ་བ་ང་ནི་དམག་མི་དང་སུ་ཡིན། སྐྱེ་དམན་ནི་གཞིས་ཆགས་ནས་ཡར་སླེབས་པ་རེད། འཚོ་བ་སྐྱེལ་ས་ཞིག་དེར་ལ་དྭགས་ཡིན། ལ་དྭགས་ལ་ནི་ག་ས་དེ་སི་རི་ན་གར་ཡིན། སི་རི་ན་གར་ལ་ནང་འཁྲུག་བྱས་ནས་ཨ་ནི་ཚོང་གི་མ་རྩ་གཏད་དེ་ཡོད་པ་དེ་ཁང་པ་སྒོ་བརྒྱབ་ནས་ཚེ་ནང་ཁོང་བྲོས་ཡོང་བ་ཡིན། ད་འགྲོ་ས་སྡོད་ས་ག་ཡང་མེད། ད་ང་ལ་དྭགས་ལ་འགྲོ་བ་བསམ་གྱི་འདུག། རིན་པོ་ཆེ་ཐུགས་དམ་ཅིག་གནང་རོགས་གནང་ཞུས་པ་ཡིན། སྨི་ལན་ཁྲི་ཆེན་སྐུ་མདུན་ལ། ཨ་ནི་སྨི་ལན་ཁྲི་ཆེན་མཆོག་གིས་ཨ་ནི་ཐུགས་དམ་བསྐྱོན་སོང་། ད་ཁྱོད་རང་ལ་དྭགས་རྒྱུགས་ཡག་པོ་ཡོང་གི་རེད་གསུངས་ནས་ཐུགས་དམ་དེ་བབས་གནང་སོང་། དེ་དུས་ཨ་ནི་ལ་དྭགས་སླེབས་པ་འདུག་སེ་ཡིན། སྤྱིར་བོད་པའི་སུད་ཚོང་བ་མང་ཆེ་བས་དགུན་ཁའི་དུས་སུ་སུད་ཚོང་གཉེར་གྱི་ཡོད་ཀྱང་། ཚོང་ཁང་65་ཙམ་ཡོད་པའི་ཚོང་རིགས་སྡེ་ཚན་གྱི་ཚོང་པ་རྣམས་ཁུལ་དེར་ལོ་འཁོར་མོའི་རིང་ཚོང་ལས་གཉེར་གྱི་ཡོད་འདུག། བྱམས་པ་ལགས་ཀྱིས་གསུངས་ན། ཁོང་རྣམས་ཀྱིས་ཐོག་མར་ཚོང་ལས་གཉེར་སྐབས་བང་ལ་དེཤ་ནས་སླེབས་པའི་གོན་ཆས་རྙིང་པ་རིགས་བཙོང་གི་ཡོད་པ་ལྟར། ཁྲོམ་ས་འདིར་བང་ལ་དེཤ་མར་ཀེཊ་ཞེས་མིང་ཐོབ་ཡོད་འདུག། ད་སྔོན་མ་དེ་ཕོར་པ་ཅ་ལག་རྙིང་པ་དེ་འདྲའི་མང་པོ་བཏོན་པའི་སྐབས་ལ་ཨ་ནི་གཅིག་ང་ཚོའི་རོགས་པ་དེ་འདྲའི་མི་ཨ་མདོ་དེ་འདྲའི་རེད་མང་ཆེ། ད་ཁོ་ན་ཚོ་གང་ག་གཤགས་ཚར་སོང་། མི་རྙིང་པ་མང་ཆེ། ང་ཚོ་འདི་ནས་ཡང་ཁ་དྲོ་འདིའི་སྐབས་ལ་ཀོང་ཏུང་གི་དུས་འཁོར་དབང་ཆེན་ཅིག་རེད་ཤག་ཨ་ནི་གནས་ཚུལ་ད་ཐོན་སྐྱེད་ཞེ་དྲག་མི་འདུག་ལུང་པ་ལ་མོ་ཊ་འདི་འདྲས་ཀྱི་ཐོན་སྐྱེད་ཡོད་མ་རེད། ལམ་ཁ་དེ་ཚོ་དཔེ་མི་སྲིད་ཁག་པོ་ཡོད་རེད། གློག་དཔེ་ཆུ་ཚོད་དགོང་དག་ཆུ་ཚོད་6་པ་ཙམ་ལ་ཡོད་རེད། དེ་ནི་ཆུ་ཚོད་ཕྱེད་ཀ་ཙམ་གློག་བསད་ཤག་རེད། གློག་ཡོད་མ་རེད། འདི་ནི་ང་ཚོ་ཁ་ཚོད་ད་ཡར་ལ་དྭགས་ལ་འགྲོ་ན་གནས་ཚུལ་ག་འདྲ་ཡོད་ན་ཟེར་ཕྱིན། ལྷ་ས་ཁ་ཚོད་དེ་འདྲས་ང་ཚོ་ངོ་ཤེས་ཀྱི་ཡོད། ཁོང་ཚོ་གི་ད་ཁྱེད་ཚོ་ཡར་ཅ་ལག་དེ་འདྲ་འཁྱེར་འགྲོ་ན་ལ་དྭགས་ལ་ཡག་པོ་ཡོད་རེད། ཡོད་པ་ཡང་འགྲོ་ཟེར། འདིའི་སྐབས་ལ་ང་ཚོ་སྦ་སེ་མི་འདུག་ཅ་ལག་བླུག་སར་ད་ལྟ་ཊྲག་དེ་འདྲའི་ནང་འཛུལ་ནས་ཡོང་པ་ཡིན། ང་ཚོ་འདུག་ལམ་ཁ་ཁ་དེ་ལ་ཁྲོམ་ར་དེ་དེ་དུས་ཉི་མ་ལ་ཨ་ནེ་800་རེད། ལམ་དུ་བ་ཡོང་གི་རེད། ལམ་ཁ་ཁར་བཏོན་དུས་དེ། དེའི་སྐབས་ལ་ལམ་དེ་དུས་སྐབས་ལ་སྐལ་བ་བཟང་པོ་རེད། གྲོ་ཞིབ་ཀྱི་ཀི་ལོ་དེ་ཚོ་ལ་ཨ་ནེ་8་ཨ་ནེ་12་དེ་འདྲ་རེད། ཟས་སོང་ཁེ་པོ་རེད། ཡིན་ནའི་ཐོན་སྐྱེད་ད་ལུང་པ་དེ་ལ་ང་རང་ཚོ་བལྟས་ཚེ་སྐམ་ད་ཞོ་ལ་ཡག་པོ་ཆགས་རོགས་དཔལ་འབྱོར། སྔོན་མ་འདི་འདྲ་བྱེད་པའི་སྐབས་སུ་ཡང་གཅིག་ས་ཆ་ནས་ཕུད་པ་འདྲ་བོ་འདྲ་དང་ད་ཁྱེད་རང་ཚོ་དེ་བསྟན་ཆོག་མ་རེད་ལབ་འདི་འདྲ་དཀའ་ངལ་འཕྲད་མ་སོང་། བྱས་མ་སོང་། ཅིས་འཕྲད་མ་སོང་། ད་ཚུར་རོགས་རམ་བྱེད་དགོས་རེད། ཁྱེད་ཚུར་སློབ་སྟོན་བྱས་ནས་ཁྱེད་རང་ཚོ་འདི་བ་བཞུགས་ན་ཡག་པོ་ཡོད་རེད། འདི་བ་ལ་བཞུགས་བྱས་ནས་ཡོང་ཁང་གླའི་དུས་དེ་ཁེ་པོ་རེད། ཟླ་བ་ལ་སྒོར་མོ་50་བཅས་བསྡད་རྒྱུ་ཡིན། ད་ད་ལྟ་ཁང་གླ་ག་ཚོད་རེད། སྒོར་མོ་700་རེད། ཡིན་ནའི་ཁང་པའི་ནང་ལ་གསང་སྤྱོད་ཞུ་སྒོར་མོ་དང་ཆུ་གང་ག་ཕྱི་ལོགས་ལེན་ག་འགྲོ་གི་རེད། ལའོ། བོད་ཁང་པ་ནང་བཞིན་ས་རེད་རུང་ཁྱེད་རང་གཟིགས་འདུག་བ། འོ་དེ་འདྲས་རེད། དེའི་སྐབས་ལ་སྒོར་མོ་1500་བྱུང་ད་ཨ་ནི་ཕྱུག་པོ་བརྩི་བ་རེད་ད། དེའི་སྐེད་པ་ལ་བསྡམས་ཁ་བཏགས་ནང་ཨ་ནི་ཅིག་དེའི་སྐབས་ལ་ཅ་ལག་ཚོ་ལ་སྒོར་མོ་6། སྒོར་མོ་7། སྒོར་མོ་12་འདི་འདྲས་རེད། ཅ་ལག་ཨ་ནི་སྤུས་དག་པོ་ཡོད་མ་རེད། གང་ཡིན་ཟེར་ན་ད་ཅ་ལག་རྙིང་པ་རེད། སེ་ཀེན་ཧེན་ཌི་རེད་བ། འོ་བང་ལ་དེ་ཤི་མིང་ཐོགས་ཡ་དེ་དེ་ནས་ཐོབ་པ་རེད་ད། ལོང་། ཅ་ལག་པའི་སེ་ཀེན་ཧེན་ཌི་དེ་བཙོང་། དེ་ཕ་གིའི་སྐྱོབ་གསོ་དེ་བང་ལ་དེ་ཤི་ལ་འགྲོ་གི་ཡོད་ས་ར། དེའི་ཅ་ལག་དེ་ང་ཚོའི་མི་ནས་ཨ་ཛཱད་མར་ཀེཊ་ལྡི་ལི་ནས་ཉོས་ནས། དོ་པོ་ཞེ་ཚབ་རེད། དོ་པོ་དེ་ལས་ཁོ་ཕའིབ་སི་ཊར་དང་གོལ་ཌེན་སི་ཊར་ཟེར་མཁན་ཅིག་ཡོད་རེད། དེ་ལ་དོ་པོ་གཅིག་ལ་ཡ་1200་ཟེར་དེ་འདྲ་རེད། ད་དེ་དོ་པོ་དེ་ཉོས་པའི་སྒང་ལ་ཨ་ནི་སོ་སོ་རླུང་རྟ་སྐྱོན་མེད་རེད། ཁ་ཕྱེ་བའི་སྐབས་ལ་མཚམས་རེ་ནི་ནུ་ཤུབས་རྐྱང་རྐྱང་ཐོན་གི་རེད། མཚམས་རེ་རྒྱུ་རབས་རྐྱང་རྐྱང་ཐོན་གི་རེད། ལགས་ལགས། ཨ་ལས་སོ་སོ་གི་འདི་ཉོ་གི་ཡིན་ལ་ད་མེད་དེ་ཡོད་མ་རེད། ད་ཕའིབ་སི་ཊར་ཡིན་གོལ་ཌེན་སི་ཊར་ཡིན་གདམ་ཡག་རེད། དོ་པོ་གཅིག་ལ་ཕྱི་རྒྱལ་ནས་ཡོང་གི་རེད་བ། ད་1200 1000་ཟིན་འདྲ་ལ་ཉོ་གི་རེད། ད་དེའི་སྐབས་ལ་དཔལ་འབྱོར་དཔེ་དཀོན་པོ་རེད་བ། པེ་ཤ་མི་ལ་གཡར་ནས། འདི་འདྲ་ཡོང་རྒྱུ་དེ་འདྲ་ཡིན། དཀའ་ལས་རྒྱབ་བྱས། དེང་སང་ད་བང་ལ་དེཤ་གི་ཅ་ལག་ལས་དེ་ད་དེང་སང་ད་ཕལ་ཆེར། ད་ཡོད་མ་རེད། ག་བ་ག་བ། ད་དེར་ག་སེ་ཅ་ལག་ལུ་དྷི་ཡ་ནང་སུ་ཊར་རེད་བ། མང་ཆེ་ཨ་ནི་ལྡི་ལི་ཇ་ཀེཊ་དེ་འདྲ་བཏོན། ད་སོ་སོའི་སྒོ་མི་གྲུང་བ་གྲུང་བ་ད་དེར་ག་སེ་དཔལ་འབྱོར་ཡར་རྒྱས་ཕྱིན། སོ་སོའི་ལེ་ཝེལ་ཅིག་ཡར་མཐོ་ཚད་ཆེ་རུ་འགྲོ་དུས་ཙང་ནས་གཅིག་ལས་གཅིག་གཅིག་ལས་གཅིག་ངན་དུ་ཆགས་ཚར་བ་ད། ཅ་ལག་གཅིག་ལས་གཅིག་ཡག་སྟོན། གཅིག་ལས་གཅིག་ཡག་སྟོན། འདི་འདྲ་འདི་འདྲ་བྱས་འཚོ་བ་སྐྱེལ་ད། འདུག་སེ་བསྡད་དགོས་རེད། ཨ་ནི་འདི་སྒང་ལ་དང་པོ་འདི་ཚོ་སྟོང་པ་རེད། འདི་ཤིལ་ཌི་དེ་ང་ཚོ་ད་ལྟ་ཨ་ནི་བརྒྱ་དཔོན་དང་བཅུ་དཔོན་དེ་ཚོ་ཤུགས་རྒྱག་ཧ་ལམ་འདི་ལ་སྒོར་མོ་འབུམ་བདུན་ཙམ་ཞིག་ལེན་པ་རེད། འདི་སྒང་གི་ཤིལ་ཌི་དེ། དེ་ཚོ་ང་ཚོས་ཨ་ནི་དཔྱ་དེབ་བཟོས་བྱས་ཨ་ནི་ལུ་དྷི་ཡ་ནང་ལ་ལ་དེ་ཚོ་དྲིན་ཆེན་པོ་རེད་བ། ལ་ལ་ལ་ཁྱེད་རང་ཚོ་ང་ཚོ་འདི་འདྲས་ཅིག་བྱེད་ཀྱི་ཡོད། ང་ཚོ་རོགས་རམ་བྱེད་རོགས་བྱེད། ལ་ལ་དེ་ཚོ་ནི་པེ་ཤ་ཞལ་འདེབས་དེ་ཨ་ནི་སོ་སོ་སོ། ཚོང་ཁང་སོ་སོ་ལ་ཆ་བགོས་བྱས་ནས་སྒོར་མོ་200 300་ག་ཚོད་ཕོག་འདུག་འོ་འདུག་བྱས་འདི་ཤིལ་དང་པོ་ཡོད་མ་རེད། སྟོང་པ་རེད། འདི་སྐབས་ནས་ང་ཚོ་དཔེ་ཡག་པོ་ཆགས་སོང་ཨ། འདི་སྒང་ལ་བོར་བཟོས། ད་ག་ནང་བཞིན་ང་ཚོ་དེ་སྒྲིག་འཛུགས་ཀྱི་དེ་སེལ་ཊེག་སི་ལས་ཁུངས་ཡོད་རེད། ལས་ཁུངས་ནང་ལ་ང་ཚོ་ཅ་ལག་དེ་ང་ཚོ་དེ་ཚོང་རྒྱབ་དུས་ཊེག་སི་དེ་གཞུང་གིས་རྒྱབ་པ་བྱས། ང་ཚོའི་ལས་ཁུངས་ཀྱིས་ཉོས། ལས་ཁུངས་ཀྱིས་ང་ཚོར་མར་བཙོང་པའི་འཆར་གཞི་བྱེད་དགོས་རེད། འོ་ཨེ་འདྲ་བྱས་ནས་སི་སི་ཊེམ་བཟོས། ང་ཚོའི་པེ་ཤ་ལ་ལག་པེ་ཤ་ག་ཚོད་སྤྲད་པ་དེ་ལས་ཁུངས་རྒྱབ། ལས་ཁུངས་ཁོ་རང་ཚོ་ག་རེ་བྱེད་པ་དེ་ནས་མར་དེ་ནས་ཆ་བགོས་བྱེད་དགོས། ཁ་ཐོར་བོད་མིའི་ཚོང་པ་ཁག་ཅིག་ལས་གྲུབ་པའི་བོད་མི་རྣམས་ནས་ཕྱི་ལོ་1970་དུས་གྲངས་ནས་ལ་དྭགས་ནང་དུ་ཚོང་རྒྱག་རྒྱུ་འགོ་བཙུགས་པ་དང་འབྲེལ། རིམ་པས་ཁྲོམ་ས་དེའི་ཚོགས་མི་རྣམས་ནས་ས་གནས་ཀྱི་ལ་སྤྱི་ལས་ཁུངས་དང་གྲོས་བསྡུར་གནང་བའི་ཐོག་ཚོང་རིག་སྡེ་ཚན་ཞེས་པའི་སྒྲིག་འཛུགས་ཤིག་གི་ངོ་བོའི་ཐོག་ནས་ཚོང་ལས་གཉེར་རྒྱུ་འགོ་བཙུགས་འདུག་ལ། ཚོགས་པ་འདིའི་ངོས་ནས་བཙན་བྱོལ་བོད་མིའི་ཚོགས་སྡེ་གཞན་ལྟར་ཚོང་ལས་དང་མཉམ་དུ་དུས་དང་སྐབས་སོ་སོར་བོད་དོན་འཐབ་རྩོད་དང་འབྲེལ་བའི་ཆོས་སྲིད་གཉིས་ཀྱི་བྱ་འགུལ་རྣམས་ཡང་མ་ལུས་པར་སྤེལ་བཞིན་འདུག། ད་ལྟ་བྱམས་པ་ལགས་འདྲ་བོ་ཞུས་ན་80་གྲངས་ནས་ཕེབས་འདུག་ད་ལྟ་བསོད་ནམས་ལགས་འདྲ་བོ་ཡིན་ན་90་གྲངས་ནས་ཕེབས་གནང་འདུག་ད་སྐབས་དེ་དུས་ནས་ཕྱིན་ད་ལྟ་བར་དུ་ད་ལབ་དུས་ད་ཧ་ལམ་ མི་ཚེ་གཅིག་གི་དུས་ཚོད་མང་ཤོས་འདྲ་བོ་དེ་དེ་ལ་དྭགས་ལ་སྐྱེལ་གནང་འདུག་ཨ། ལོ་40་ཕལ་ཆེར་38་ཙམ་འགྲོ་གི་རེད་ད་ང་དེ། ད་ནི་ཧ་ད་དེ་ལ་ད་རྣམ་པ་ཚོ་ལ་ད་ལོ་འདི་གམ་གྱི་གཞུག་ལ་ད་ལྟ་ལ་དྭགས་བསོད་ནམས་གླིང་གི་ད་ལྟ་ཨག་གླིང་རེད། ལྕོག་ལམ་གསར་རེད། འདི་གི་གཞིས་ཆགས་ནང་ལོགས་ལ་ཡང་ཅིག་ཐོབ་ཁུངས་འདྲ་བོ་ཅིག་ད་ལྟ་ཐོབ་ཡོད་རེད་པས། རྣམ་པ་ཚོ་གཞིས་ཆགས་ཀྱི་ཐོབ་ཁུངས་འདྲ་བོ་ག་རེ་འོག་ལ་ཚུད་ཀྱི་ཡོད་རེད་ད་ལྟ། ད་དེའི་རེ་བ་བཅའ་མི་དགོས་ཅིག་ཚོང་རིག་ད་ལྟ་ཁོ་རང་གསུངས་སོ་རེད། སྡེ་ཚན་གཅིག་གི་ངོ་བོ་བྱས། ང་ཚོ་ཚོང་རིག་སྡེ་ཚན་དེ་ནི་བོར་ཌི་དེ་ཚོ་ཐོག་ལ་ང་ཚོ་གི་ཞེ་པོ་བསམ་པ་བཏང་ནས་བཟོ་བཅུག་རེད། ཊི་བེ་ཊན་རི་ཕུ་ཇི་ཟེར་བ་དང་ཡང་བཙན་བྱོལ་ཟེར་དེའི་འགྱུར་བ་སྐོར་ལ་ང་ཚོ་དེ་བ་ལ་བཙན་རབ་ཐོག་མང་པོ་བཟོ་ཡ་ལ་དཀའ་ངལ་འཕྲད་རེད། འདི་འདྲ་སོང་ཙང་ཨ་ནི་ཚང་མ་ལོག་དེ་བོར་ཌི་སྡེ་ཚན་ཁོ་རང་སྔས་མ་བརྒྱ་ཤོག་12་སྒང་ལ་བརྒྱ་ཤོག་13་ཚོང་རིག་བརྒྱ་ཤོག་ཅིག་གཏོང་རོགས་བྱེད་ཟེར་སྐུ་ངོ་ཞུས་པ་རེད། ཞུས་ནས་སྐུ་ངོ་གིས་དེ་ལ་ངོས་འཛིན་མ་གནང་བྱས་ཁྱེད་རང་ཚོ་ད་འགྲིག་འགྲོ་གི་རེད། འདི་བ་ཡང་མཚམས་མཚམས་ཅིག་དཀའ་ངལ་རེ་འཕྲད་སོང་ན་ཡང་ང་ཚོའི་རྩ་ལ་ལོབ་ཤོག་ཟེར་ནས་འདི་འདྲ་གསུངས་སོང་། དེའི་སྒང་ལ་འདུག་བྱས་ད་ཚོང་རིག་སྡེ་ཚན་ཁོ་རང་མ་གཏོགས་གཞི་ནས་ཕ་གི་ལ་ཡ་གཞིས་ཆགས་ལ་སྐུ་ངོ་ལ་ཅིག་ཞུ་དགོས་ཡ་དང་བརྒྱ་ཤོག་ལ་ཞུ་དགོས་ཡ་དེ་འདྲ་རྩ་བ་ནས་གལ་ད་ལྟ་བར་དུ་བྱུང་ཡོད་མ་རེད། གང་ག་ལ་འགྲིག་ཐག་ཆོད། སོ་སོའི་སྒྲིག་ཁྲིམས་ཁོ་རང་གསུངས་སོ་རེད། ཆོས་ཕྱོགས་སྐོར་ལ་རེད། ག་ཡིན་ནའི་ཚང་མ་ཡག་ཐག་ཆོད། གལ་སྲིད་འདི་ནང་མི་གཅིག་རྐྱེན་འདས་བྱུང་སོང་ནས་སྨན་ཁང་ལ་འགྲོ་ནས་སེམས་གསོ་བཏང་ཡ། ད་ག་ནང་བཞིན་དེ་ཆུ་ཚོད་1་ཙམ་ཅིག་རིང་ག་ན་ཡང་ལམ་སང་བརྒྱ་མཆོད་ཕུལ་ནས་ཆུ་ཚོད་1་ཕྱེད་ཀ་ལམ་སང་སྒྲིག་གཞི་ཁོ་རང་བསྐོངས་ནས་སྨོན་ལམ་རྣམ་རྒྱལ་ཆ་ཚང་འདོན་དགོས་རེད། འོ་འདྲ་བྱས་ན་ང་ཚོ་འདུག་བྱས་ད་ལྟ་བར་དུ་སྒྲིག་གཞི་སྒྲིག་གཞི་བྱས་ན་འགྲིག་བསྡད་ཡོད་རེད། ཨ་ནི་གང་བྱས་འདི་ནང་ལ་ཅིག་མི་ཕྱི་ལ་ཡོང་མཁན་ཡོད་ནས་ཊི་བེ་ཊན་མར་ཀེ་ཊི་ཟེར་དུས་ཙམ་ནས་ཅིག་མ་འདྲ་རེ་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་བ། ཚང་མ་ལ་ཡོང་འདུག་ཨ་ནི་ཉོ་ཆ་དེ་ཚོ་རྒྱ་གར་དེ་ཚོ་ཨིན་ཀེ་པཱས་ས་མཱན་ཨ་ཆ་ཧོ་ཏ་ཡོང་ཡོང་བ་རེད་བ། ལ་དྭགས་སླེབས་དུས་ཡང་དེ་འདྲ་ཁོང་གིས་གསུངས་སོང་རེད། དེ་ལ་ཡར་རྒྱས་ག་གེ་མི་འདུག་དཔེ་སྐྱོ་པོ་རེད། གནས་སྟངས་ང་ཚོ་བོད་པའི་མར་ཀེ་ཊི་གི་གནས་སྟངས། ཐོག་ཁའི་ཚོང་ཁང་དེ་ཚོ་ཐོག་ཁ་ཆ་བཞག་ན་ཨ་ནི་རས་རེད། སྒོ་དེ་ཚོ་ཆ་བཞག་ན་རས་རེད། ང་ཚོའི་གི་སྔོན་ལ་སླེབས་པའི་ཨ་ནི་མི་མང་ཚོས་དཔེ་དཀའ་ལས་བརྒྱབ་ཆོག་ཆོག་ས་ག་ས་ག་ལ་འཛོམས་པ་ཡིན་དུས། ཨ་ནི་དེ་ཚོ་གཅིག་བྱས། དེ་ནས་ད་དེའི་མི་དེ་གས་དེ་ག་ནས་འཛོམས་འདུག་ཟེར་ནས་ངས་དེ་དུས་དོ་སྣང་བྱུང་། ད་དུས་བྱས་ནས་ས་གནས་རྒྱ་གར་གྱི་མི་མང་པོ་མི་འདུག་ད་ས་གནས་ག་ས་ག་ནས་ཡོང་མཁན་བོད་པ་རྐྱང་རྐྱང་རེད་ཤག་བལ་ཡུལ་ནས་ཡོང་མཁན་དང་རྒྱ་གར་ས་གནས་ག་ས་ག་ལ་ཡོང་མཁན་སྐྱབས་བཅོལ་རྐྱང་རྐྱང་རེད་ཤག་དེ་དུས་ཨ་ནི་ཁོ་རང་ཚོས་ཀྱི་དེ་དགོངས་པ་བཞེས་ཤག་ད་ང་ཚོ་ཚོགས་ས་ག་ས་ག་ནས་ཡོང་མཁན་མི་དེ་གས་དེ་ཡ་འདུག་སེ་བསྡད་ནས་འགྲིག་གི་མི་འདུག་ཟེར། ད་ང་ཚོ་བསྡད་པའི་རྒྱ་ཤོག་ཁོངས་ལ་ནི་ཡོད་མ་རེད། ཁ་ཐོར་ག་ས་ག་ནས་ཐོན་འཛོམས་པ་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདུག་བསྡད་པས་འགྲིག་གི་མི་འདུག་ཆོས་སྲིད་ག་ཚོད་ཡིན་ན་ང་ཚོ་ལ་གཞུང་གི་ག་ཚོད་མི་མང་གི་ངོ་བོ་མཚོན་པའི་ང་ཚོ་ཞིག་ཅིག་དགོས་ཀྱི་འདུག་ཟེར་ཡ། ཨ་ནི་མི་རྙིང་པ་དེ་ཚོ་གིས་ཡ་ལས་ཁུངས་ལ་སྙན་སེང་ཞུས་བཞག་ད་ང་ཚོ་ས་ག་ས་ག་ནས་ཨ་ནི་མི་མང་པོ་ཞིག་འཛོམས་བསྡད་ཡོད། ད་ང་ཚོ་རྒྱ་ཤོག་ཁོངས་ལ་མེད། ག་རེ་ཁོངས་ལ་མེད། མི་མང་པོ་ཞིག་ཚུར་འཛོམས་བསྡད་ཡོད། ད་གང་བྱས་ང་ཚོ་དེ་སྡེ་ཚན་གཅིག་གི་ངོ་བོ་ཅིག་ལ་ཡ་ངོས་འཛིན་གནང་རོགས་གནང་ཟེར་ང་ཚོ་གཞིས་བྱེས་ལས་ཁུངས་ལ་ཞུས་བཞག་ང་མ་སླེབས་གོང་ལ་རེད། ཞུས་ན་དེ་ང་ཚོའི་གཞིས་འགོ་གི་ད་སླད་ཚོང་རིག་དེ་སྡེ་ཚན་གཅིག་ཡིན་ཟེར་ཨ་ནི་ངོ་སྤྲོད་གནང་བྱས། དེ་ནས་བྱས་ནས་ཨ་ནི་ཚོང་རིག་སྡེ་ཚན་གཅིག་ང་ཚོ་ངོ་སྤྲོད་གནང་ཡ་དེ་བཙུགས་གནང་བ་རེད། ཁོང་ཚོས་ངོས་འཛིན་གནང་བཙུགས་གནང་བ་རེད། རྣམ་པ་གཞིར་བཟུང་གིས་ང་ཚོ་ཡིན་ན་ལ་ཨ་ནི་བརྒྱ་ཤོག་12་14་ག་ཚོད་ཡིན་ན་དེའི་ད་ཆབ་སྲིད་ཀྱི་ཐོག་ལ་ག་རེ་ཡིན་ན། སྔོན་མ་འདས་དང་པོ་ཁོ་རང་ཚོ་སྐབས་ལ་སླེབས་ནས་བྱས་ནས་ཆབ་སྲིད་ག་རེ་ཡིན་ན་ལ་འཐུས་ཤོར་མེད་པ་བོད་མི་སྤྱི་ཚོགས་ང་ཚོ་ནི་ཞབས་ཕྱི་ཞུ་དང་ཞུ་བཞིན་པ་ཡིན་ཞུ་ཡ་ཡིན། དེ་བྱས་དེ་ནས་ལ་ད་ངས་ཞུ་ཡ་ཅིག་ལ་ཡ། ད་གིན་གོང་ཞུས་པ་ནང་བཞིན་རེད། གནས་སྟངས་སྐྱོ་པོ་དེ་འདྲ་ཅིག་རེད་དེ། ད་རྐང་བའི་གི་ངོས་ནས་ཆོས་རེད། འཇིག་རྟེན་རེད། ག་རེ་ཡིན་ན་ལ་དཔེ་ཧུར་ཐག་པ་ཐག་བྱེད་ཀྱི་འདུག་དཔེ་དེ་དཔེ་ཆོས་བྱེད་པ་ཆ་བཞག་ན། མི་གཅིག་གིས་གཅིག་ལ་ངོ་ཤེས་ཀྱི་ཡོད་མ་རེད། ལུང་པ་གཅིག་པ་མ་རེད། སྤུན་ཀྱག་མ་རེད། ག་ས་ག་ག་ཡོད་པ་བོད་པ་གཅིག་པ་ཡིན་དུས་ད་ང་ཚོ་བསྡད་ནས་འགྲིག་གི་མི་འདུག་རྩ་ཁྲིམས་ལ་ཡོད་པ་བཞིན་སུ། སྒྲིག་འཛུགས་ངོ་བོ་ཁྱེར་ཏེ་བསྡད་དགོས་ཀྱི་འདུག་བསམ་ནས། མ་སྐུལ་དང་བླངས་ཐོག་ནས་ཆོས་སྲིད་བྱ་བ་ག་རེ་ཡིན་ན་ཚོང་རིག་མར་ཀེ་ཊི་སི་ཨང་དང་པོའི་གྲས་ལ་ལས་ཀ་བྱེད་ཀྱི་འདུག་དེ་དུས་ང་རང་དེ་འདྲ་བྱེད་མྱོང་། དེ་ཡིན་དུས་དེ་ནི་དེ་འདྲ་ཅིག་གི་ཐོག་ལ་ཨ་ནི་ད་ཚོད་བར་ང་ཚོ་བྱས་པ་རེད། ཨ་ནི་ས་ཆ་དེ་ཡི་གོང་ཞུས་པ་ནང་བཞིན་རེད། ས་བདག་གཉིས་ཡོད་རེད། ས་བདག་དཔེ་ཡག་པོ་ཡོད་རེད། གཅིག་བྱས་དེ་དེ་ག་ནང་བཞིན་གྱི་ཅ་ལག་ཉོ་མཁན་འགྲུལ་པ་ལ་ཆ་བཞག་ན་བརྒྱ་ཆ་75་ཡུལ་མི་རེད། ཡུལ་མི་ཆ་བཞག་ན་ད་བོད་པའི་སྤྱི་ཚོགས་ནང་ལ་བོད་པའི་གནས་ཚུལ་སྤྱི་ཚོགས་ད་བོད་མི་ཧ་གོ་རེད། ས་ཆ་ཁག་40་ཞེ་གྲངས་ཅིག་ལ་ང་ཚོ་བོད་པ་ཁྱབ་བསྡད་ཡོད་རེད་བ། རྒྱ་གར་ཚོ་ས་ཆ་ཁག་40་ཞེ་གྲངས་ཡིན་ནང་ལ་ཡུལ་མི་འདི་ནང་བཞིན་གྱི་ཡག་ག་ཅིག་ང་ཚོ་ཕལ་ཆེར་ཡོད་རྒྱུ་མ་རེད། ཡུལ་མི་ཨང་དང་པོ་ཡིན། རྩ་བའི་མི་ཆོས། ཆོས་རྩ་དར་པོ་རེད། གཅིག་ལ་དེ་རེད། གཉིས་ལ་ཨ་ནི་ཁོ་ནང་པ་རྐྱང་རྐྱང་ཡིན་དུས་ཙང་ནས་ཨ་ནི་ཁ་ཆེ་ཡ་ཡོད་རེད། ནང་པ་དང་ཁ་ཆེ་སུ་དང་སུ་ཡིན་ན་དཔེ་མི་སྲིད་ཡ་རབས་སྤྱོད་བཟང་། ཨ་ནི་ཚོང་ཁང་ལ་ཅ་ལག་ཉོ་ཚོང་བྱེད་པའི་སྐབས་ལ་ཡིན་ན་ཕར་ཞེ་ས་རྒྱག་མོ་ཚུར་དེ་འདྲ་ཅིག་ཡོད་པས་འདི་ལ་ཞུ་ཨ་ཐུགས་རྗེ་ཆེ་ཟེར་ནས་ཨ་ནི་འགྲོ་ནི་དེ་འདྲ་གི་ཨ་འདུག་ཅིག་བྱེད་ཀྱི་འདུག་ལུང་པའི་ཆེད་དུ། ང་ཚོ་ཡིན་ན་དུས་རྒྱུན་དུ་སྒྲིག་འཛུགས་ངོ་བོ་ཅན་བསྡད་ཀྱི་ཡོད། ང་ཚོ་ཚོང་པ་ག་ས་ག་ལ་མི་འཛོམས་པ་རེད་ཟེར་ནས་སྒྲིག་འཛུགས་མེད་པ་དེ་འདྲ་ག་ཡ་མེད། ང་ཚོ་དེ་ལ་བརྒྱ་དཔོན་ཡོད། བཅུ་དཔོན་ཡོད། ཨ་ནི་ད་ག་ནང་བཞིན་དེའི་སྒང་ལ་ཨ་ནི་མི་རྒན་པ་ང་ཚོ་འདྲ་པོ་རྒན་པ་ཚོས་སློབ་སྟོན་རེ་བྱེད། ང་ཚོ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ལ་བོད་བསྟན་པ་ཆབ་སྲིད་ཐོག་ལ་ཨང་དང་པོའི་ཁ་ལ་མ་རེད་དང་གཞུག་ལ་མ་ལུས་པ་ག་དུས་ཡིན་ན་བྱེད་དང་བྱེད་བཞིན་པ་ཡིན་ཞུ་བ་ཡིན། ཨ་ནི་བོད་གཞུང་གི་བཀའ་དགོངས་ལམ་སྟོན་གཞི་བཟུང་གིས་ཨ་ནི་གཅིག་གི་གཞུང་འབྲེལ་གྱི་ཨ་ནི་ང་ཚོ་གི་དུས་ཆེན་ཁག་རེད། གཞུང་འབྲེལ་མིན་པའི་དུས་ཆེན་ཁག་རེད། ག་དུས་ཡིན་ན་ང་ཚོ་དེ་བརྩི་སྲུང་ཞུ་གི་ཡོད། དེ་ག་རེ་ཟེར་ན། གཞིས་བྱེས་སྐུ་ངོ་དང་ཨ་ནི་ཅིག་བོད་གཞུང་གི་ཐོག་ནས་བཀའ་བཏང་མ་དགོས་པ། ཨ་ནི་ཚོགས་པ་སོ་སོ་གི་འགན་འཁྱེར་ནས་པས་ང་ཚོའི་པས་ཆོས་ཚིགས་ག་རེ་ན། དྲུག་པ་ཚེས་4་རེད། གསུམ་བཅུའི་དུས་དྲན་རེད། ད་ག་ནང་བཞིན་གྱི་དགུ་པ་ལྷ་བབས་དུས་ཆེན་རེད། བཞི་པ་ས་ག་ཟླ་བ་རེད། ད་ག་ནང་བཞིན་བོད་ལ་ཨ་ནི་རང་ལུས་མེར་སྲེག་བཏང་མཁན་དེ་འདྲ་ཡོད་པ་ཡིན་ན་དེའི་སྐབས་ལ་དཔེར་ན་ཆ་བཞག་ན་དེ་མ་ཐག་ང་ཚོ་པས་མི་མང་གི་གསལ་བསྒྲགས་བྱས་ནས་སྨོན་ལམ་སྐྱོར་དགོས་ཡོད་ཟེར་ག་འདྲ་གཅིག་ཙམ་བྱེད་ཀ་དེ་མ་ཐག་ཚུགས་ནས་སྨོན་ལམ་རྣམ་རྒྱལ་ཆ་ཚང་སྐྱོར་དགོས་ཡོད། མཆོད་མེ་བརྒྱ་མཆོད་གཅིག་བྱས། ཨ་ནི་མི་གཅིག་གི་མིང་དེ་དེ་ཆར། མཆོད་མེ་བརྒྱ་མཆོད་གཅིག་ཕུལ། ཨ་ནི་མི་མང་ལ་གསོལ་ཇ་གཅིག་དང་བཞེས་པ་བྱས། དེ་མ་ཐག་ང་ཚོ་ཆོས་ཕྱོགས་བྱ་བ་སྤེལ་དགོས། ག་དུས་ཡིན་ན་ང་ཚོ་རང་ལུས་མེར་སྲེག་2012་ནས་ཀྱི་ང་ཚོ་ཆད་མ་མྱོང་། ང་ཚོའི་གི་རྩ་ཁྲིམས་ཁོ་རང་ལ་དེ་འདྲ་ཡོད་རེད། བོད་མི་གསུམ་ལས་མེད་ན་བོད་པའི་གི་ངོ་བོ་ཁུར་ནས་བོད་པའི་སྒྲིག་འཛུགས་བོད་པའི་གི་ངོ་བོ་ཁུར་ནས་བསྡད་དགོས་ཡ་ང་ཚོ་རྩ་ཁྲིམས་ནང་ལ་ཡོད་རེད། ང་ཚོ་མི་གསུམ་ལས་མེད་ན་བོད་མིའི་ངོ་བོ་ཟིན་བསྡད་དགོས་པ་ང་རྩ་ཁྲིམས་ནང་ལ་ཡོད་རེད། རྩ་ཁྲིམས་གཞི་བཟུང་གི་ང་ཚོ་གི་ཡིད་ལ་བཅངས་ཏེ་རྒན་པ་ཚོས་ང་ཚོ་དང་གང་ག་རྒན་པ་ཚོས་འགན་འཁྱེར་བྱས་ཏེ་མི་མང་ལ་ས་ཁུལ་སོ་སོ་ཁུར་བྱེད་ཀྱི་ཡོད། ལགས་སོ། ད་ད་ལྟའི་ཆ་ལ་དེ་ལ་ད་ལྟ་ཚོང་ཁང་ཞུ་དགོས་རེད་བ། ག་ཚོད་འགྲོ་གི་ཡོད་རེད། འདི་ནང་ཚང་མ་བོད་པ་ཆགས་ཀྱི་རེད། ག་འདྲ་རེད། ད་99%་ཙམ་ཞིག་བོད་པ་ཡིན། ལགས་སོ། ཚོང་ཁང་འདིའི་འོག་ལ་ཚོང་ཁང་ཆེ་ཆུང་བསྡོམས་པས་60་ར་གྲངས་ཅིག་ཡོད། ཐོན་དེ་ལ་20་རྩ་གྲངས་ཅིག་ཡོད། དེའི་ནང་ལ་99%་ང་ཚོ་བོད་པ་རང་ཡིན། ད་ལ་དྭགས་པ་རེ་གཉིས་ཅིག་ཡོད་རྒྱུ་རེད། བི་ཧར་གཅིག་གཉིས་ཅིག་ཡོད་རྒྱུ་རེད། དེ་ཡང་བི་ཧར་ཁོ་རང་ཚོ་ནི་སྤུ་གུ་ལོ་ཆུང་ཆུང་སྐབས་ལ་ང་ཚོ་གི་ད་མཉམ་དུ་འབྲེལ་བ་བྱེད་ཚེ་ང་ཚོ་མཉམ་དུ་གཅིག་པ་ཆགས་པ་རེད། ལབ་ཡུལ་མི་ནི་ཁོ་རང་ཚོ་ཡུལ་མི་ང་ཚོ་འབྲེལ་བ་ཆེན་པོ་ཡིན་དུས་འདུག་ཅེས་རང་བཞིན་སླེབས་པ་རེད། ད་བར་99%་ང་ཚོ་བོད་པ་གི་སྡེ་ཚན་རང་ཡིན། འདུག་སེ་ཨ་ནི་ཁང་བདག་ཡག་ག་ཚོད་ས་བདག་ཡག་པོ་ཡོད། ད་ཚོད་བར་ང་ཚོ་འཚོ་བ་སྐྱེལ་ས་དེ་མི་མི་ཙམ་ཡོང་བ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། གཉིས་པ་སོ་སོའི་དཀའ་ལས་བརྒྱབ། གསུམ་པ་ཨ་ནི་དེ་མི་ཡུལ་མི་རེད། གང་བྱས་བཀའ་དྲིན་ཆེན་པོ་ཞེ་པོ་ཡིན་ཞུ་བ་ཡིན། ལགས་སོ། ཨ་ནི་བོད་མིའི་སྒྲིག་འཛུགས་མཉམ་དུ་འབྲེལ་བ་གལ་སོ་སོ་སྒེར་གྱི་ཐོག་ནས་བྱུང་ཡོད་ན། ཡང་རྣམ་པ་ཚོ་ད་ལྟ་ཚོང་རིག་སྡེ་ཚན་སྒྲིག་འཛུགས་ཀྱི་ངོས་ནས་ཡང་བོད་གཞུང་མཉམ་དུ་ཅིག་ཕར་ཚུར་ད་འབྲེལ་བ་ཡིན་ནའི་རེད། རོགས་རམ་ཡིན་ནའི་རེད། འདི་འདྲ་ཞུ་ཡས་ཀྱི་གལ་བྱུང་སོང་ལ། འདི་འདྲའི་ད་བར་དཀོན་མཆོག་བཀའ་དྲིན་གྱིས་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། གཉིས་པ་སོ་སོ་གི་དཀའ་ལས་བརྒྱབ་པའི་འབྲས་བུ་གིས་བོད་གཞུང་ལ་ཨ་ནི་ཅིག་སོ་སོའི་འཚོ་བ་མ་འགྲིག་ནས་ཅིག་སྐྱབས་འཇུག་ཞུ་དགོས་ཡ་འདྲ་པོ་དང་ཚོགས་པ་ལ་སྐྱབས་འཇུག་ཞུ་དགོས་ཡ་འདི་ག་ཡང་མ་བྱུང་། སོ་སོ་འགྲིག་ངེས་བཞིན་པ་ད་ཚོད་བར་ལ་བྱུང་ལ་ཡ། ད་དུང་ཡང་ད་ལྟ་ཡང་སོ་སོ་འགྲིག་ག་ཡོད། བོད་གཞུང་ལ་བུ་ལོན་ཞུ་མ་དགོས་པ་སོ་སོ་ཨ་བོ་ཚོ་འདང་ང་ཞིག་ཡོད། འདི་འཚོ་བ་སྐྱེལ་གི་ཡོད། དེ་ནས་ད་དེ་མང་ཚོགས་ནང་ལ་ཟླ་ཉིན་ཞིག་ཡིན་དེ་བ་ལ་ཡ་བོད་གཞུང་གི་ད་ཚོང་པ་དེ་ཚོ་ལ་ཨ་ནི་ཏེ་ཏེ་ཨ་ནི་ཅིག་བུ་ལོན་གནང་གི་ཡོད་རེད་ཟེར་ཡ་གོ་སོང་། ང་ད་ཞུ་དགོས་ཀྱི་མེད། ང་ཕྱུག་པོ་ཡིན་མདོག་མདོག་བྱས་མེད། ཡིན་ན་ཞུ་མ་དགོས་ཅི་ཡོད། ད་ནི་ཞུ་དགོས་པ་རང་བྱུང་མ་སོང་། གལ་སྲིད་ཞུ་དགོས་པ་རེད་བྱུང་ན་ཞུ་རྒྱུ་ཡོད། མི་ཁ་ཤས་མར་ཀེཊ་ནང་ལ་ཡང་མི་རེ་ཚོ་གཉིས་ཚོ་ཡང་དཀའ་ངལ་ཡོད་མཁན་དེ་འདྲ་ཞུ་མཁན་དེ་འདྲ་ཡོད་ཡིན་ས་རེད། དེ་གསར་པ་འདྲ་པོ་ཞིག་རེད། ད་ད་ལྟ་ས་བདག་ཁག་གཉིས་ཡོད་རེད་གསུང་གི་འདུག་ཨ། ལགས། འོན་ཏེ་ས་བདག་ད་འདི་ས་ཆ་འདི་སོ་སོ་ལ་དར་གོ་བ་རེད་པས། ཡང་གཅིག་ཟླ་བ་ཟླ་བ་ཁང་གླ་སྤྲད་དགོས་རེད་པས། འདི་གནས་སྟངས་ག་འདྲ་ཡིན་མིན་འགྲེལ་བཤད། འདི་གནས་སྟངས་སུ་ས་ཆ་ལོགས་ཀ་ལོགས་ཀ་རེད། སྟོབས་སབ་ཀྱི་དེ་ལོགས་ཀ་རེད། དེ་དབང་ཕྱུག་ཟེར་གྱི་རེད། ཁོ་གཉིས་ཆ་ནང་པ་རེད། ཁོ་རང་ཡིན་པ་དེ་ཁང་བདག་ལྟེ་བ་དང་པོ་དེ་ཁོ་རང་སྐྱེ་དམན་དེ་ལ་དྭགས་པ་བྱས། ཁོ་རང་འཁྲུངས་ས་སྐྱེས་ས་དེ་མོ་བ་ག་ཤ་ངོས་ལ་རེད་ཤག་འདི་ཚོ་ཚང་མ་ང་ཚོའི་ཕར་ཚུར་མཐུན་སྒྲིལ་བྱས་ནས་ཁོ་རང་ཚོའི་རོགས་པ་དཔེ་ཡག་པོ་བྱེད་ཀྱི་རེད། ས་ཆ་དཀའ་ངལ་འཕྲད་པའི་སྐབས་ལ་ང་ཚོ་ཕྱིན་ཡང་ཡང་ས་གླ་དང་པོ་དང་པོ་ང་ཚོ་ཕུ་ཊི་དྲུག་དྲུག་བྱས་ནས་ཧི་སབ་བྱས་ནས་སྤྲད་དགོས་རེད། ཚད་བརྒྱབ་དེ་ཐིག་ཚད་དེ་ང་ཚོས་བསྐོར། མི་མང་མི་སྒེར་པ་གང་ག་ལོག་དཀའ་ལས་བརྒྱབ། སོ་སོ་སོ་གི་ལག་ཆ་འཁྱེར་ཡོང་། གལ་སྲིད་ཁྲོམ་ས་གཅིག་བཟོ་དགོས་བྱུང་ན་ཚང་མས་ཧུ་རུབ་ཧུ་རུབ་བྱེད་དགོས་རེད། ཁྲོམ་ས་གཅིག་བཟོ་དགོས་བྱུང་ན་འདིར་མི་ཚང་མས་བཟོས་ན་དེ་ཉིན་ཀ་མི་ཚང་མ་ཁོ་རང་ཁྲོམ་ས་བཟོ་མཁན་སྦྱིན་བདག་དེ་ཁ་ལག་སྤྲད། ང་ཚོ་འདུག་བྱས་རོགས་པ་བྱས་ཉེ་པོ་བཟོ་དགོས་རེད། དང་པོ་འགོ་བཙུགས་དུས་ཙམ་ནས་ཁོ་རང་ཚོ་རྒྱུས་ཡོད་རེད། 1500 60་ཚོང་ཁང་ཆེ་ཆུང་ལ་དཔག་པ་རེད་དེ། འདི་གཅིག་གྱུར་ཡོད་མ་རེད། ཚོང་ཁང་ཆེ་ཡ་ལ་ཆེ་ཡ་ཡོད་རེད། ཆུང་བ་ཆུང་ཡ། ཡིན་ན་ད་ལོ་40 50་ཅིག་སླེབས་པའི་སྐབས་ལ་ཡ་ད་ལྟ་གླ་ཆ་དེ་ཚོ་ཡང་ཚད་ལས་བརྒལ་བ་སྡུག་ཅག་འདི་ནས་ཁོ་རང་ཚོ་ལེན་གྱི་ཡོད་མ་རེད། གང་ཡིན་ཟེར་ན། འདི་འགྲོ་སོང་ཚང་མ་ང་ཚོ་སོ་སོས་བཏང་རེད། ཁོ་ཚོ་ཞིང་ཁ་རང་རེད། ཞིང་ཁ་དེ་སྟོན་ཐོག་ག་རེ་སྐྱེས་མིན་ང་ཚོ་རྒྱུས་ཡོད་རེད། ཞིང་ཁ་རང་ལ་ང་ཚོ་གི་པའི་ཏིར་པ་ག་ས་ལྕགས་ཤོག་བླངས་རས་བཀབ་དེ་འདྲ་བྱས་ནས་ང་ཚོ་རུ་བརྒྱ་ཆ་99་ང་ཚོ་འགྲོ་སོང་བཏང་ནས་བརྒྱ་ཆ་100་ཙམ་འགྲོ་སོང་བཏང་ནས་བྱས་པ་དེ་ཡིན་དུས་ཟེར་ན་ཁོ་ཚོ་དེ་ཙམ་གྱིས་ང་ཚོ་གླ་ཆ་རྒྱ་ཆེན་པོ་ཁང་པ་སྔོན་མ་ནང་བཞིན་སྤར་ཆོག་སྤར་གི་ཡང་མ་རེད། སྤར་ཡིན་ན་ང་ཚོ་གི་ཡང་ངོས་ལེན་ཞུ་གི་མ་རེད། འདུག་ཅེས་བལྟས་པ་རེད། ད་ད་ལྟའི་ཆ་ལ་ཨ་ནི་གླ་ཆའི་ཐོག་ལ་ང་ཚོ་ཡང་མི་བཟོད་པ་དེ་འདྲའི་གླ་ཆ་ཆེན་པོ་དེ་འདྲའི་ཁོང་ཚོ་ལེན་མི་གནང་གི་ཡོད་མ་རེད། ག་རེ་ཟེར་མི་ཡག་པོ་རེད། དམིགས་བསལ་གན་རྒྱ་དེ་བཞག་ཡོད་མ་རེད། ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་རང་ཚོ་གི་བཟང་སྤྱོད་ལ་བརྟེན་ནས་ཁོང་ཚོས་ང་ཚོ་དཔེ་ཡག་པོ་བྱེད་ཡོད་རེད། ཁྱེད་རང་ཚོ་ཁང་པ་མ་རྒྱག་བར་དུ་ཁྱེད་རང་ཚོ་ལ་ཡིན་ཟེར། མ་འོངས་པ་བརྒྱབ་པ་ཡིན་ན་ས་ཆ་ཁྱེད་རང་ཚོ་ལ་སྤྲད་ཀྱི་ཡིན་ཟེར། ད་ལྟ་ཁོ་རང་ཚོ་ཁས་ལེན་ཡོད་རེད། ཕན་ཚུན་ལ་ཡིག་ཆ་དེ་ག་ཡང་བཞག་ཡོད་མ་རེད། མ་འོངས་པ་ཁང་པ་བརྒྱབ་པ་ཡིན་ན་ལ་ང་ཚོ་གླ་ཆ་ཁྱེད་རང་ཚོ་ལ་བཏང་གི་ཡིན་ཟེར་ད་ལྟ་ཁས་ལེན་ཡོད་རེད་ཁོ་རང་ཚོས། དེ་ང་ཚོས་ཀྱི་ཡང་མ་འོངས་པ་བརྒྱབ་པ་ཡིན་ན་ང་ཚོ་ལ་མ་གཏོགས་གཞན་པ་སྤྲད་ཆོག་གི་མེད་ཟེར་ང་ཚོས་ཕར་ཞུ་གི་མེད། ང་ཚོ་སྐྱབས་བཅོལ་བ་ཡིན། བོད་རང་བཙན་བར་དུ་འཚོ་བ་དེ་སྐྱེལ་ས་ཡིན། མུ་མཐུད་གནང་རོགས་གནང་འདི་ཞུ་གི་རེད། ཁོ་རང་ཚོས་དེ་དགོངས་བཞེས་གནང་ནས་ཁང་པ་བརྒྱབ་པ་ཡིན་ན་ཁྱེད་རང་ཚོ་མ་གཞན་པ་སྤྲད་ཀྱི་མེད་ཟེར་ཞལ་བཞེས་བཟང་པོ་ཡོད་རེད། བོད་མི་རྒན་རབས་གཉིས་ཀྱི་ངོས་ནས་ད་ལྟའི་བོད་པའི་གཞོན་སྐྱེས་རྣམས་ཀྱིས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་བྱེད་སྒོ་ཁག་ལ་དོ་སྣང་དེ་ཙམ་བྱེད་ཀྱི་མེད་པའི་ཐད་ནས་སེམས་འཚབ་ཆེན་པོ་བྱེད་བཞིན་འདུག། ང་ཚོ་འདིའི་མར་ཀེཊ་ནང་ཆ་བཞག་ན་ད་མང་ཆེ་སྔོན་མ་ཡིན་ན་རྒྱ་སྡིངས་ནས་སླེབས་མི་སེམས་ཤུགས་རྐྱང་རྐྱང་རེད་བ། ད་དེར་སྐད་ས་ང་ཚོ་སོ་རུ་ང་གཉིས་གཉིས་སོ་རུ་འདི་ལྷག་ང་ཚོ་གསུམ་སོ་རུ་ལྷག་མ་གཏོགས་གཞོན་སྐྱེས་ཚང་རེད། ཁོང་ཚོ་ལ་ལབ་གི་ཡོད། ད་ཁྱོད་ཚོ་ཏོག་ཙམ་མིག་ལྟ་བྱེད་ཆོག་སོང་། ང་ཚོས་ག་རེ་བྱས་པ་དེ་ཁྱོད་ཚོ་གཞུག་སྐྱོང་དགོས་རེད། གང་ཡིན་ཟེར་ན་ང་ཚོ་འདི་མར་ཀེཊ་ནང་ལ་དངོས་གནས་བྱས་ན་བསང་གསོལ་ཟླ་བ་ཟླ་བ་ལ་བསང་གསོལ་བཏང་དགོས་རེད། འདི་གཅིག་གིས་གཅིག་གིས་གཅིག་གིས་ཡར་ལ་བཏང་ནས་ཉུང་རུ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 ་འགྲོ་གི་འདུག། ད་དཔེ་ཧ་ལམ་ཡལ་འགྲོ་ཡག་འཆར་གཞི་བྱས་འདི་སེམས་པ་ཏོག་ཙམ་ཕངས་ཀྱི་འདུག། གང་ཡིན་ཟེར་ན་ཆོས་ཕྱོགས་ཐོག་ནས་ཡོན་ཏན་ཡོད་ཟེར་བ་རེད། ཉམས་མྱོང་མ་བྱས་ན་ཕན་མི་འདུག་བ། འོ་དེ་འདྲའི་ཐོག་ནས་གནས་ཚུལ་ཏོག་ཙམ་བློ་ཕམ་ཡོང་གི་འདུག་ཞུ་ཡ་ཡིན། བོད་པ་སྐྱབས་བཅོལ་བ་ལ་ཡོང་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། རང་གི་རིག་གཞུང་བདག་པོ་རྒྱག་ག་ལ་ང་ཚོ་རྒྱ་གར་སླེབས་པ་རེད། རིག་གཞུང་བདག་པོ་རྒྱག་ག་རེད། རིག་གཞུང་ཟེར་ན་ཆོས་འཇིག་རྟེན་གང་ག་རིག་གཞུང་རེད། དེ་ཡིན་དུས་འདས་ལ་ཆ་བཞག་ན། ང་ཚོ་དུས་རྒྱུན་ནས་ངས་ང་རང་སྒེར་གྱི་བསམ་བློ་འདི་འཁོར་གི་ཡོད། ང་ཚོ་གཙོ་བོ་དེ་ཚོགས་པ་ཆེ་ཆུང་ག་རེ་ཡིན་ན་འགོ་བྱེད་ལ་རག་ལས་ཀྱི་རེད། དང་པོ་འགོ་བྱེད་འགན་ཡོད་ད། དཔེར་ན་ད་ལྟ་ཆ་བཞག་ན་ང་འགོ་བྱེད་ག་ཡང་མེད། རྒན་པ་ཅིག་ཡིན། དང་པོ་འགོ་བྱེད་འགན་འཁྱེར་དགོས་ཀྱི་ཡོད། དེ་ནས་གཉིས་པ་དེ་ཡང་། རྒན་པ་དེ་ཚོས་ལམ་སྟོན་བྱེད་དགོས་ཡོད། ལམ་སྟོན་བྱེད་དགོས་ཡ་དེ་རྒན་པ་དེ་ཚོས་ཉན་བཤད་བྱེད་དགོས་ཡོད། ཧ་རོ་པུ་རོ་ཆ་ར་བཅུ་གཅིག་ནས་བལྟས་ནས་ཨ་ནི་བོད་པའི་རིག་གཞུང་བདག་པོ་ཚུགས་སུ་རྒྱག་དགོས་ཡོད་ཟེར་ངས་དུས་རྒྱུན་དུ་ལོ་ཆུང་བ་ཚོར་སློབ་སྟོན་འདི་བྱེད་ཀྱི་ཡོད། ང་རང་ཡིན་ན་བྱེད་ཀྱི་ཡོད། ང་རང་ཡིན་ན་ཁོ་ཚོ་དང་དུ་བླངས་ནས་ལས་ཀ་བྱེད་ཀྱི་ཡོད་ལ། མི་ལ་ཡང་ལོ་ཆུང་བ་འདི་ཚོ་རྒན་བྱིས་པ་སུ་ལ་ཡིན་ན་སློབ་སྟོན་དུ་བྱེད་ཀྱི་ཡོད། ང་ལ་འགན་གང་ཡང་མེད། ད་ལྟའི་སྐབས་ལ་ང་འགན་གང་ཡང་ང་བཅུ་དཔོན་མེད། ང་སྙིང་རྗེ་བཅུ་དཔོན་མེད། བརྒྱ་དཔོན་ཡོད་རེད། བཅུ་དཔོན་ཡིན་ན། ཡིན་ན་སོ་སོ་རྒན་པ་ཡིན་པའི་ཆ་ལ་སེམས་པ་མ་བཟོད་ག་རེ་ཡིན་ན་འགྲེལ་བཤད་བོད་དུ་རྒྱབ་བསྡད་ཀྱི་ཡོད། རྒྱབ་བསྡད་པ་དེ་ལོ་ཆུང་བ་འདི་ཚོ་ཡང་སུ་ཞིག་ཡིན་ན་ཁོ་འགྲེལ་བཤད་ཡང་རྒྱབ་པ་རྒྱབ་དུས་མི་དེ་ཚོ་ཡང་འོང་རེད་ཉན་གྱི་འདུག་ལ། སོ་སོ་ཡིན་ན་ཡང་མུ་མཐུད་དེ་བྱེད་དང་བྱེད་བཞིན་པ་ཡིན་ཞུ་བ་ཡིན།